ཅིག་པར་བཏང་ཡོད་བ། འོ་ད་ཇ་དེ་ད་ཚོང་པ་ཁ་ཤས་ལ་ཡང་དེ་སེམས་སྐྱོ་འགྲོ་གི་ཡོད་ཀྱི་རེད། དེ་དགོངས་དག་ཞུ་སྙིང་འདོད་སོང་། ད་ལྟ་ཇ་དེ་བཏུང་ཇ་དེ་མང་པོ་བཏུང་བ་ཡིན་ན་ཕོ་ནད་པ་ཆགས་འདུག་ལབ་དོ། ཁ་སང་ང་ཚོའི་ཕ་ཡུལ་གཅིག་པ་ཅིག་འོ་དེ་འདྲ་ཅིག་གྲོངས་འདུག་མོ་དེ་ཇ་དེ་ལ་དགའ་བོ་ཞེ་པོ་ཡོད་རེད་ས། རྟག་པར་ཇ་དེ་རྐྱང་རྐྱང་བཏུང་གི་རེད་ས། དཔེ་འདོམས་བདེ་བོ། ཨ་ནི་སོ་བདེ་བོ་ཡོད་རེད། ལམ་སང་ཆུ་ཁོལ་མ་བསྐོལ་དུས་ཆུ་ཁོལ་མ་བསྐོལ་རེད། ལམ་སང་ཕར་བཀྲུ་བཀྲུ་དང་ལམ་སང་བཏུང་ཆོག་ཆོག་རེད་བ། དཔེ་དེ་བྱེད་པ་འདུག་ཟེར་གི་རེད་ས། དཔེ་ཞིམ་པོ་འདུག་ལབ་འདུག་ས། ད་མོ་རང་ག་དུས་ནས་དེ་བཏུང་གི་རེད་ལབ་སོང་། དེ་ནས་ག་ས་ཕོ་ནད་པ་ཆགས་འདུག་དེ་ནས་ག་ལེ་ག་ལེ་ཕོ་ནད་པ་ཆགས་འདུག་ཇ་དེ་ཚོ་ད་དུས་ཚོད་དེ་ག་ལེ་ག་ལེ་བཟོས་ཡོད་དམ་མེད་དེ་ཏན་ཏན་མི་འདུག་ད་ཡིན་དེ་ནང་ནས་ཡང་ཚོང་པ་དེ་འདྲ་ཁ་ཤས་ཡོད་རེད། ད་དུས་ཚོད་ལ་དེ་ཚོ་གནོད་གི་རེད་བསམ་ད་ཡང་དགོངས་དག་ཞུ་ཡ་ཡིན་ད་ར་བ། ད་ཁ་སང་ཡང་ཕར་ཕྱོགས་མི་གཅིག་ལ་གནོད་པ་ཡིན་ན་འདི་ནས་ཡང་ཅིག་དཀའ་ཐུབ་བྱས་ན་ཡང་དེ་གང་ག་ལ་ཅིག་ཕན་འགྲོ་གི་རེད། སྲོག་དེ་ཉེན་ཁ་སྲོག་དང་འབྲེལ་བ་འདུག་བ། འོ་དེ་འདྲ་བྱས་ན་ད་ཅིག་མ་ཞུ་བ་བསམ་ན་ཡང་ཅིག་མ་ཞུ་ན་འགྲིག་མི་འདུག་བསམ་ས་ར་བྱས་འདི་འདྲ་བྱས་ན་ཡང་ཅིག་ཞུ་རྒྱུ་བྱས་སོ། འོ་ཇ་དེ་མང་པོ་བཏུང་བ་ཡིན་ན་ཕོ་ནད་པ་ཆགས་འདུག་ལབ་སོ། སྐྱེ་དམན་འདི་ཇ་དེ་ལ་དཔེ་དགའ་བོ་ཡོད་ས། ག་དུས་ནས་ཇ་དེ་བཏུང་གི་ས། རྒྱ་གར་དུ་བ་དུ་བལ་ཡུལ་ནས་ད་ཉོ་ནས་ཁྱེར་འོང་འདུག་འོ་དེ་བཏུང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 ་ཨ་ནི་དེ་ནས་ཕོ་ནད་པ་ཆགས་འདུག་དེ་ནས་ག་ལེ་ག་ལེ་ག་ལེ་ཕོ་གཅིག་རྐྱེན་བྱས་ནས་ཕོ་སྐྱེ་ས་ཆགས་རེད་ས། དེ་ནས་ཨེམ་ཆི་ད་ལྟ་སུད་སི་ནང་འདུག་ད་ལྟ་མི་གྲོངས་འདུག་དེ། ཨ་ནི་དེ་ཨེམ་ཆི་ག་རེ་བྱས་རེད་ལབ་འདུག་ཨ་ནི་ཁྱེད་རང་ཇ་ག་རེ་བཏུང་ཡིན་ཟེར་ལབ། ཇ་ཅིག་གནོད་ཤག་ཟེར་ལབ་རེད་ས། ཨ་ནི་ཇ་དེ་བཏུང་ཡོད་ལབ་རེད་ས། དེ་དུས་ཀྱི་མོ་ད་དེ་འདྲ་བྱས་ནས་ཇ་དེ་དཔེ་དེ་ཅིག་འདུག་སོག་པོ་ལ་ཕོ་སྡུག་ཞིག་འདུག་ཡིན་ཟེར་བ། ད་ག་ལེ་ག་ལེ་ཅིག་ཕོ་དེ་ཚོ་གནོད་ཡ་དང་། ག་ལེ་ག་ལེ་སྲོག་ལ་ཉེན་ཁ་འདུག་དེ་ཡིན་གཅིག་མིན་གཅིག་དེ་ཅིག་གང་ག་གི་ཇ་དེ་བཏུང་མ་དགོས་བྱུང་ན་ཡག་པོ་ཡོད་ས་རེད། སོ་སོ་གི་ད་ཅིག་ང་ཚོ་དེ་འབྱོར་མི་ལུས་དེ་ཡང་སང་ཐོབ་ཀྱི་ཡོད་མ་རེད། ཐོབ་ཡ་ལ་དཀའ་ལས་ཁག་པོ་རེད། ཨ་ནི་སོ་སོ་ཡིན་ནས་ནད་མེད་པ་དང་ཚེ་རིང་བ། དེ་སུ་ཡིན་ནས་ཐོབ་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་ཅིག་ཕན་ཐོགས་ཆེན་པོ་རེད་བསམ་ནོ། ངས་དེ་འདྲ་བྱས་འདི་ཡིན་དེ་འདྲ་དེ་ཇ་དེ་བཙོང་ཡ་མེད་རེད་བ། འོ་དེ་འདྲ་རེད། འོ་དེ་ཞུ་སྙིང་འདོད་སོང་། ཇ་དེ་དཔེ་ཉེན་ཁ་ཆེན་པོ་རེད་ཤག་འོ་ཇ་དེ་དཔེ་མང་པོ་བཏུང་ན་དེ་ག་ལེ་ག་ལེ་ཕོ་ནད་པ་ཆགས་འགྲོ་འདུག་དེའི་རྐྱེན་བྱས་ད་དཔེ་ནས་བྱས་ནས་ཡ་མ་གྲོངས་སོང་། ད་ག་སི་ལ་མ་ག་ལེ་ག་ལེ་ཕོ་ནད་པ་ཆགས། ཟླ་བ་གཅིག་ཚོད་ད་རྒྱུན་རིང་པོ་ནས་ཇ་དེ་བཏུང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 ་ག་ལེ་ག་ལེ་ག་ལེ་གནོད་འགྲོ་འདུག་དེ་ནས་དེ་ཕོ་ལ་དེ་ཆགས་དེ་ལས་ན་ཚ་ཆགས། ག་ལེ་ག་ལེ་ན་ཚ་སྡུག་སྡུག་སྡུག་འགྲོ། དེ་འདྲ་དེ་གྲོངས་འགྲོ། འོ་དེ་ལས་དངོས་སུ་ད་འོ་དེ་འདྲ་དེ་བྱུང་སོང་། འདི་ཚང་མས་སྐུ་མཁྱེན་འདི་ཇ་དེ་ལ་གཟབ་གཟབ་གནང་རོགས་བྱ། གལ་སྲིད་ད་གལ་སྲིད་གཏོང་གི་བྱུང་ན་ཉུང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 ་གཏོང་ན་མ་གཏོགས་མང་པོ་གཏོང་ན་ནི་དཔེ་ཉེན་ཁ་ཆེན་པོ་ཡོད་ས་རེད། འོ་དེ་འདྲ་གོ་དུས་ང་ཡང་ནམ་རྒྱུན་དེ་ཇ་དེ་ཏོག་ཙམ་གཏོང་གི་ཡོད། དེ་འདུམ་བདེ་བོ་ཞིག་འདུག་བ། ལམ་སང་ཆུ་བསྐོལ་བ་དང་ལམ་སང་དཀྲུག་དཀྲུག་བཏང་ཞིག་བཏུང་ཆོག་ཆོག་འདུམ་བདེ་བོ་ཞིག་འདུག་བ། འོ་དེ་བྱས་ན་དེ་གཏོང་གི་ཡོད། ང་དེ་མང་པོ་དེ་གཏོང་མེད། ཡིན་ནའི་འོ་ད་ཁ་ཤས་མང་པོ་ཞིག་པོ་དེ་འདྲ་ཁ་བ་ཅིག་འདུག་བ། དེ་འདྲ་གཏོང་དགོས་པ་བྱུང་ན་ཡག་པོ་ཡོད་རེད། འོ་དེ་ཞུ་སྙིང་འདོད་སོང་། ལས་ཀ་མང་ཙམ་ཡོད་རེད། དེ་གཞན་དག་ཏུ་ཇ་དེ་བཟོ་ཡ་ལ་ད་ཆ་རྐྱེན་ང་ཚོའི་ལུང་པ་ལ་ད་ཆ་རྐྱེན་ཆ་ཚང་ཚང་ཡོད་རེད། ཇ་ཡོད་རེད། མར་ཡོད་རེད། འོ་མ་ཡོད་རེད། ཡང་ག་རེ་ཡིན་ཚོད་ཡ་ཡོད་རེད་བ། ཟ་བ་ཟ་བ། འོ་དེ་འདྲ་ཞུ་སྙིང་འདོད་སོང་། གང་ག་ལ་ཅིག་དྲ་རྒྱ་དེ་གང་ག་ལ་ཅིག་ང་ཚོའི་མདོ་དབུས་ཁམས་གསུམ་གྱི་མི་གང་ག་ལ་ཅིག་གཞན་ཕན་གྱི་ཕན་ཐོགས་བྱེད་སའི་གི་དྲ་རྒྱ་ཅིག་བཟོ་དུས། འདི་ནང་ཞུས་ཚོད་ན་འདི་ནང་ཡོད་པའི་མདོ་དབུས་ཁམས་གསུམ་གྱི་མི་མང་པོ་ཞིག་ཡོད་རེད། དེ་ཚོར་གང་ག་ལ་ཅིག་ཕན་ཐོགས་བྱུང་གི་རེད་བསམ་བྱུང་། འོ་དེ་འདྲ་དྲན་སོང་། ཨ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མང་ཡོད།